ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལབ་རེད་ད། ད་ལྟའི་ཆར་ད་ར་ཤི་ཡ་དང་ཡུཀ་རེན་གྱི་དཀའ་ངལ་དེ་ག་འདྲ་ཞིག་ལ་འགྲོ་ཡི་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་འདྲའི་བརྙན་ཐུང་32པ་དེ་ཅིག་གསན་ན་བསམ་སོང་། དེའི་ཕྱིར་ད་ད་ལྟ་བར་དུ་གང་ལྟར་དེ་འདྲའི་ར་ཤི་ཡ་དང་ཡུཀ་རེན་གྱི་སྐོར་ལ་ཨ་ནི་ད་བརྙན་ཐུང་32ཙམ་ཞིག་བཟོས་ཡོད་རེད། ཨ་ནི་ད་གང་ལྟར་ད་ལྟ་བར་དུ་ངས་དེ་འདྲའི་བརྙན་ཐུང་གཟིགས་མཁན་མང་པོ་ཞིག་ད་ར་ཤི་ཡ་དང་ཡུཀ་རེན་སྐོར་ལ་ཞེ་པོ་ཞིག་ལྟ་ཡོང་སོང་། ད་ཉི་མ་རྟག་པར་ལྟ་ཡོང་སོང་། ཡང་ཏོག་ཙམ་ཕལ་ཆེར་ཏོག་ཙམ་ཉུང་ཉུང་དེ་འདྲ་ཡོད་སྲིད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་རིང་འདི་ལ་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གྱི་དཀའ་ངལ་དེ་དང་མཉམ་དུ་ཨ་ནི་ཡང་གནད་དོན་གཞན་པ་ཞིག་ག་རེ་སྒང་ལ་སྐད་ཆ་བཤད་ཡིན་ལབ་ན། ཨ་ནི་ད་མདང་དགོང་ད་ལྟ་དེ་གི་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་དེ་ཚུར་རྒྱ་གར་ལ་སླེབས་ཡོད་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེའི་སྐོར་ལ་ཏོག་ཙམ་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམ་སོང་། ག་རེ་ཡིན་ལབ་ན་ཨ་ནི་ད་མདང་དགོང་དེའི་ཝང་དབྱི་དེ་འདྲ་རྒྱ་གར་སླེབས་དེ་ལ་ང་ཚོ་བོད་པ་མང་པོ་ཞིག་གིས་དོ་སྣང་སྤྲད་ལ། ཨ་ནི་དམིགས་བསལ་གྱི་བོད་པ་མང་པོ་ཞིག་གིས་དེ་ལ་ངོ་རྒོལ་ཤུགས་ཆེ་བོ་བྱས་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་གནད་དོན་དེ་སྒང་ལ་ཡང་ཏོག་ཙམ་སྐད་ཆ་ཅིག་བཤད་ཡིན་ན་རེད། ཡང་དེ་དེ་གལ་ཆེ་བོ་ཆགས་ཀྱི་འདུག་ད་ལས་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་དེ་ཚུར་རྒྱ་གར་སླེབས་དེ་དཔེ་གནད་འགག་ཞེ་པོ་ཆགས་ཀྱི། ད་ལས་དེ་གནད་འགག་ག་རེ་ཆགས་ལབ་ཙང་ད། ད་ལྟ་2020ནས་ད་རྒྱ་ནག་ནད་ཡམས་དེ་བྱུང་བ་ནས་ཡིན་ནའང་རེད། ཡང་མིན་ན་ད་ལྟ་རྒྱ་གར་དང་རྒྱ་ནག་གཉིས་བར་ལ་དེ་འདྲའི་ས་མཚམས་ལ་དཀའ་ངལ་བྱུང་རྗེས་ཨ་ནི་ད་གང་ལྟར་དམག་མི་ཕན་ཚུན་གཉིས་ཀ་ལ་དམག་མི་གྲོངས་རེད་བ། ད་ལྟ་གལ་ཝན་ནང་ལ་རྙོག་དྲ་བྱུང་རྗེས་ཨ་ནི་དེ་ནས་བཟུང་རྗེས་ཨ་ནི་ད་ལྟ་བར་དུ་རྒྱ་ནག་གི་དཔོན་རིགས་ཐོག་དང་ཨ་ནི་རྒྱ་གར་གྱི་དཔོན་རིགས་ཐོག་གཉིས་བར་ལ་དེ་འདྲའི་སྒེར་དང་སྒེར་ཐུག་བྱས་སྐད་ཆ་བཤད་དེ་དང་གྲོས་མོལ་བྱས་རྩ་བ་ཉིད་བྱུང་ཡོད་མ་རེད། འོ་དེ་འདྲ་སོང་ཙང་ད་ལས་དེ་དང་པོ་ཡིན་པ་སོང་ཙང་ཁོ་གནད་འགག་ཆགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་དེའི་སྒང་ལ་ཡང་ཏོག་ཙམ་ཅིག་དེ་རིང་བཤད་ཡིན་རེད་བ། དེ་བྱས་ཨ་ནི་ད་དེ་རིང་གང་ལྟར་ང་ཚོ་འདི་ལ་ཁ་ལོ་དེ་འདྲའི་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་ད་སྐོར་གྱི་བརྙན་ཐུང་32ནང་ལ་ཨ་ནི་ད་སྐད་ཆ་བཤད་ཀྱི་གནད་དོན་འདྲ་བོ་དེ་གསུམ་གྱི་སྐོར་ལ་ཆགས་ཀྱི། གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་དཔེ་དཀའ་ངལ་ག་རེ་ཡོད། མདང་དགོང་དེ་རིང་ནང་ལ་འགྱུར་བ་ག་རེ་འགྲོ་རེད། གནས་ཚུལ་གསར་པ་ག་རེ་ཡོད་རེད། ཨ་ནི་དེ་ལ་ཅིག་ལྟ་ག་འགྲོ་ན་ཏོག་ཙམ་གནས་ཚུལ་དེ་ཡག་གི་ཕྱོགས་ཡིན། ཏོག་ཙམ་ང་ཚོ་དགའ་གི་རོགས་ཤིག་འདུག་འགྲོ་བ། ཏོག་ཙམ་ཡུཀ་རེན་ཐོབ་པའི་རྣམ་འགྱུར་མང་པོ་ཞིག་སླེབས་འདུག་ཨ་ནི་དེ་མཉམ་དུ་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ད་ཡུཀ་རེན་ཚང་མ་ཟ་ཡས་དེ་ཁོ་ཚོ་འགྱུར་བ་བཏང་ཡས་རྣམ་འགྱུར་ཞེ་པོ་ཞིག་བསྟན་གྱི་ཡོད་རེད། ཚང་མ་ཟ་གི་མེད་མདོག་མདོག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་གནད་དོན་དང་པོ་དེ་དེའི་སྐོར་ལ་ཆགས་ཀྱི། ད་ཡུཀ་རེན་ག་རེ་ཐོབ་ཀྱི་རེད། ཨ་ནི་ར་ཤི་ཡའི་ངོས་ནས་ཡང་སྙིང་འགྱུར་བ་ག་རེ་བཏང་གི་འདུག་ལབ་མཁན་དེ་སྐོར་ལ་དེ་ཆགས་ཀྱི་རེད་བ། དེ་བྱས་ད་གནད་དོན་གཉིས་པ་དེ་ཨ་ནི་ད་མདང་དགོང་ད་ལྟ་ཚེས་24་25ནང་ལ་ཨ་ནི་ད་ལྟ་ཡུ་རོབ་ནང་ལ་དེ་འདྲའི་ནེ་ཊོ་གི་ཚོགས་མི་དང་ཨ་ནི་དེ་འདྲའི་ཡུ་རོ་པིན་འགོ་ཁྲིད་ཨ་ནི་G7དེ་ཚོ་མང་པོ་ཚོགས་འདུ་ཚོགས་ཡིན་པ། ཨ་ནི་ཨ་རིའི་སྲིད་འཛིན་བྷའི་ཌེན་ཁོ་རང་ཡུ་རོབ་ལ་སླེབས་ཡིན་པ། ཨ་ནི་དེའི་ནང་ལ་ཁོ་ཚོ་གྲོས་མོལ་ག་རེ་བྱས་རེད། ཨ་ནི་ཁོ་ཚོ་ལ་འབྲས་བུ་ག་རེ་ཐོན་ལབ་མཁན་དེ་ལ་ཁ་སང་གི་མ་ལ་སྐད་ཆ་དྲི་མཁན་མང་པོ་ཞིག་སླེབས་འདུག་འོ་དེ་འདྲ་སོང་ཙང་དེ་རིང་གནད་དོན་བརྙན་ཐུང་གི་གནད་དོན་གཉིས་པ་དེའི་སྐོར་ལ་བྱས་རེད་བ། དེ་བྱས་ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་བྱས་ལབ་ན། ཨ་ནི་ད་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ནི་ཡུཀ་རེན་ལ་དམག་རྒྱག་ཡ་དེ་ལ་ཨ་ནི་འཛམ་གླིང་ཁྱོན་ཡོངས་ཚང་མ་གིས་ངོ་རྒོལ་བྱས་ཡོད་རེད། རྒྱ་ནག་མ་གཏོགས་རེད་བ། ད་ཡིན་ན་ད་ལྟའི་ཆ་ལ་རྒྱལ་ཁབ་གཅིག་གིས་པུ་ཏིན་གྱི་བྱེད་སྟངས་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ད་རྒྱལ་ཁབ་གཅིག་ལ་ནི་རྒྱལ་ཁབ་དེའི་ནང་མི་མང་མང་པོ་ཞིག་པུ་ཏིན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་གནད་དོན་གསུམ་པ་དེ་ཨ་ནི་དེའི་སྐོར་ལ་ཆགས་ཀྱི་རེད། ཡང་སྙིང་རྒྱབ་སྐྱོར་ག་རེ་བྱེད་ཀྱི་རེད། ཨ་ནི་ཡང་སྙིང་རྒྱལ་ཁབ་དེ་སུ་རེད་ལབ་མཁན་དེ་སྐོར་ལ་ཆགས་ཀྱི་རེད་བ། དེ་བྱས་ནི་གང་ལྟར་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་ནང་ལ་ཨ་ནི་ད་དང་པོ་དེ་ལ་ཨ་ནི་གནད་དོན་གསུམ་དེ་སྒང་སྐད་ཆ་བཤད། ད་ལྟ་དེ་གི་ར་ཤི་ཡ་དང་ཡུཀ་རེན་གྱི་སྐོར་གྱི་གནད་དོན་གསུམ་དེ་ལ་སྐད་ཆ་བཤད། ཨ་ནི་དེ་གི་རྗེས་ལ་ཨ་ནི་ད་ལྟ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་དེ་ཚོ་རྒྱ་གར་ལ་ག་རེ་བྱས་ནས་སླེབས་རེད་ལབ་མཁན་དེ་སྐོར་ལ་སྐད་ཆ་བཤད་ཡིན་རེད་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ལ་འགྲོ་བ་ཡིན་ན། ད་མདང་དགོང་དེ་རིང་ནང་ལ་ཕར་འགྱུར་བ་ག་རེ་ཞིག་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད་རེད་བ། ད་མདང་དགོང་དེ་རིང་གི་འགྱུར་བ་དེ་ལ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་ལྟའི་ཆ་ལ་གསར་འགྱུར་ཆེ་ཁག་ནང་ལ་ཡིན་ནའང་རེད། ཨ་ནི་ད་སྤྱིར་བཏང་དེ་འདྲའི་གསང་བའི་ལས་ཁུངས་མང་པོ་ཅིག་གིས་ད་ལྟའི་ཆ་ལ་སྙན་ཐོ་ག་རེ་བཏོན་གྱི་རེད་ཟེར། ཨ་ནི་ད་ཏོག་ཙམ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་བརླག་ཁེལ་གྱི་མེད་པ། ཡུཀ་རེན་གྱི་དམག་མི་ཨ་ནི་དམིགས་བསལ་གྱི་ཡུཀ་རེན་དམག་མི་གིས་ར་ཤི་ཡའི་དམག་མི་ཧང་སང་ཤུགས་ཆེ་བཀག་བསྡད་པ། དཔེར་ན་ཆ་བཞག་ན་གལ་ཆེ་ཤོས་ཅིག་ད་ལྟའི་ཆ་ལ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ག་རེ་བྱེད་ཀྱི་ལབ་ཟེར་ན། ཁ་སང་སྔོན་མ་ར་ཤི་ཡའི་ངོས་ནས་དེ་འདྲའི་ཡུཀ་རེན་གྱི་ས་ཆ་ཁ་ཤས་ཟ་རུ་བ། ཚུར་དབང་བསྒྱུར་བྱས་རུ་བ། འོ་དེ་དབང་བསྒྱུར་བྱེད་ཆེད་དུ་ད་ལྟའི་ཆ་ལ་ཡུཀ་རེན་དམག་མི་ཚུར་ལེན་གྱི་ཡིན་ལབ་རེད། ལེན་པ་མ་ཚད་ད་ལྟའི་ཆ་ལ་ལེན་དང་ལེན་བཞིན་པ་ཡིན་ཟེར་ནས་སྐད་ཆ་བཤད་ཀྱི་ཡོད། ད་ལྟའི་ཆ་ལ་ད་ཡུཀ་རེན་གྱི་དམག་མི་ཁ་སང་སྔོན་མ་ར་ཤི་ཡ་ལ་ཤོར་རྒྱུ་དེ་ཚུར་ལེན་གྱི་དེ་འདྲའི་དམག་བརྒྱབ་ཡོད་ཟེར་ད་ལྟའི་ཆ་ལ་མང་པོ་ཞིག་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་དམག་མི་གིས་ད་ར་ཤི་ཡ་དམག་མི་ཤུགས་ཆེ་བོ་ཞིག་བཀག་ཡོད་བ། བཀག་པ་ཙམ་མ་ཟད་ཨ་ནི་ད་རུང་ཡང་ཕར་ཁ་སང་སྔོན་མ་ཤོར་རྒྱུ་ས་ཆ་མང་པོ་ཞིག་ཚུར་ལེན་ཡིན་དེ་འདྲའི་རྣམ་འགྱུར་མང་པོ་ཞིག་བསྟན་གྱི་འདུག་རེད་བ། དཔེར་ན་ཆ་བཞག་ན་མདང་དགོང་གི་བརྙན་ཐུང་ནང་ལ་ལབ་ཡིན་པ། ད་ཡུཀ་རེན་གྱི་རྒྱལ་ས་ཀིབ་ཕྱོགས་ལ། ཀིབ་ཀྱི་ད་ནུབ་ཕྱོགས་ལ་དེ་འདྲའི་ས་ཆ་མང་པོ་ཞིག་ཚུར་ཡུཀ་རེན་དམག་མིས་ལེན་ཞིག་རེད་བ། ཁ་སང་སྔོན་མ་ར་ཤི་ཡས་ཟ་རྒྱུ་དེ་ཚོ། ཨ་ནི་ད་ལྟ་འདི་ཡུཀ་རེན་གྱི་ལྷོ་ལ་ཡོད་རྒྱུ་དེ་འདྲ་མ་རི་ཡུ་པོལ་ནང་ལ་ཡོད་རྒྱུ་གི་གྲུ་ཁ་ཆེ་བོ་ཞིག་ནང་ལ་དེ་ར་ཤི་ཡའི་གྲུ་གཟིངས་དཔེ་ཆེ་བོ་ཞིག་གཏོར་བ་ཞིག་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་གང་ལྟར་ཕྱོགས་ཡོངས་ནས་ཅིག་ལྟ་བ་ཡིན་ན་དེ་འདྲ་གི་ད་ཕར་ཡུཀ་རེན་གྱི་དམག་མི་གིས་ཤུགས་ཆེ་བོ་ཞིག་གཏོར་ཡས་དང་ནི་ཤུགས་ཆེ་བོ་ཞིག་གང་ལྟར་དེ་ག་ལ་ད་ར་ཤི་ཡའི་དམག་མི་བཀག་ཞིག་ཆགས་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་ད་ལྟའི་ཆ་ལ་དཔེར་ན་ཆ་བཞག་ན་ད་དེ་གི་ཡུཀ་རེན་གྱི་གྲོང་ཁྱེར་དེ་ཚོ་གཏོར་སྐྱོན་ཤུགས་ཆེ་ཤོས་ཤིག་ད་ལྟ་དེ་གི་ ཡུཀ་རེན་གྱི་ཤར་ལ་ཡོད་རྒྱུ་གི་ཧར་ཀིབ་དང་ཨ་ནི་ད་ལྟ་ལྷོ་ལ་ཡོད་རྒྱུ་གི་མ་རི་ཡ་པུལ་དེ་ཚོ་ཆགས་ཀྱི་ཡོད་རེད་བ། ཨ་ནི་ད་རུང་ད་ལྟའི་ཆ་ལ་ཞེད་སྣང་ཚ་ཤོས་ད་ལྟ་འདི་གི་ད་ཡུཀ་རེན་གྱི་ལྷོ་ལ་ཡོད་རྒྱུ་གི་ད་ལྟ་མཚོ་འགྲམ་ལ་ཡོད་རྒྱུ་གི་སི་པོར་སི་ཊི་ལབ་ཀྱི་རེད་བ། ད་ལྟ་ཨོ་ཌེ་ས་ལབ་མཁན་དེ་ཚོ་ལ་ད་ར་ཤི་ཡའི་དམག་མི་ད་ལྟ་གཞི་ནས་སླེབས་ཆགས་ཀྱི་ཡོད་རེད་ད། ད་ལྟ་གཏོར་སྐྱོན་ཁ་སང་ཉི་མ་བམ་གཡུག་གཡུག་དེ་ཡིན་ན་རྦད་དེ་མ་རི་ཡ་པུལ་འདྲ་བོ་དང་ཨ་ནི་ཧར་ཀིབ་འདྲ་བོ་དེ་འདྲ་ཞེད་སྣང་ཚ་ད་སླེབས་ཡོད་མ་རེད། དེ་འདྲ་སོང་ཨ་ནི་དེའི་ནང་ལ་དེ་ཉིན་མི་མང་མང་པོ་ཞིག་ད་ལྟའི་ཆ་ལ་ད་ཕའི་གྲ་སྒྲིག་ཚང་མ་བྱེད་ཀྱི་ཡོད་རེད། ར་ཤི་ཡའི་དམག་མི་གང་འདྲ་བཀག་དགོས་འདུག་ཨ་ནི་གང་ལྟར་གང་འདྲ་སེ་ཏག་ཏག་བཟོ་འདུག་ལབ་མཁན་རེད་བ། ཁོང་ཚོ་གི་ཕའི་དམག་རྒྱག་གི་ཐབས་ཤེས་ཡིན་ན་རེད། དཔེར་ན་ཆ་བཞག་ན་ཁོང་ཚོ་མཚོ་འགྲམ་ལ་བསྡད་ཡོད་འདུག་བ། མང་པོ་ཞིག་དེ་ཁོ་མཚོ་འགྲམ་ལ་ཡོད་རྒྱུ་གྲོང་ཁྱེར་ཆགས་ཡོད་རེད་བ། ཨ་ནི་ཁོ་ཚོ་མཚོ་འགྲམ་ནས་དེ་འདྲའི་བྱེ་མ་དང་དེ་ཚོ་མང་པོ་ཞིག་དེ་འདྲ་རྩར་སྦོག་རས་ཚོ་ན་བླུགས་བྱས་ད་ལྟའི་ཆ་ལ་ལས་གཞི་ཞེ་པོ་ཅིག་ཁོ་ཚོ་སྤེལ་བསྡད་འདུག་རེད་བ། ཨ་ནི་དེའི་ནང་ལ་ཡོད་རྒྱུ་མི་མང་དེ་ཚོ་ག་རེ་ལབ་ཀྱི་རེད་ཟེར་ན་ད་རྦད་དེ་ད་ལྟའི་ཆ་ལ་ཧར་ཀིབ་དང་ད་ལྟ་མ་རི་ཡ་པུལ་ལ་ག་ཚོད་ཀྱི་གཏོར་སྐྱོན་དང་ག་ཚོད་ཅིག་བཏང་ཡིན་ན་ང་ཚོ་རྩ་བ་ཉིད་ནས་ཞེད་ཀྱི་མི་འདུག་ཟེར་བ། ང་ཚོ་རྦད་དེ་མ་ཤི་བར་དུ་འཛིང་གི་ཡིན་ཟེར། གང་ལྟར་ང་ཚོ་ལ་ད་ལྟ་གདེང་ཚོད་ཡིན་ན་རེད། ཨ་ནི་ང་ཚོ་གི་ག་ལོར་ད་ལྟའི་དམག་དེ་ལ་ལྟ་སྟངས་དེ་ག་རེ་ཡིན་ལབ་ན་ཨ་ནི་ང་ཚོ་ཐོབ་ཀྱི་རེད་ལབ་མཁན་དེ་ཡིན་ཟེར། ད་ལྟའི་ཆ་ལ་ཁོང་ཚོ་དཔེ་ཤུགས་ཆེ་བོ་ཞིག་ལབ་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་དེ་འདྲ་གི་ད་དཔེ་ཏིག་སེ་ཡུཀ་རེན་གྱི་དམག་མི་དེ་ཤུགས་ཆེ་བོ་ཐོབ་ཡས་ཡིན་ན་རེད། ཨ་ནི་དེ་འདྲ་གི་ད་ཁོང་ཚོ་གི་སེམས་ཤུགས་དེ་དཔེ་ཆེ་བོ་ཡོད་བ། ཨ་ནི་ཁོང་ཚོ་གི་ངར་ཤུགས་དེ་དཔེ་ཤུགས་ཆེ་བོ་ཡོད་བ། ད་ལྟའི་ཆ་ལ་དེ་འདྲ་ཅིག་འདུག་རེད་བ། ཨ་ནི་དེ་མཉམ་དུ་ད་མདང་དགོང་དུ་ར་ཤི་ཡའི་ངོས་ནས་ཏིག་ཙམ་ད་ལྟ་དམག་རྒྱག་ཡས་དེ་ལ་ཁོ་ཚོ་འགྱུར་བ་ཞིག་བཏང་གི་ཡོད་རེད་ད། ད་དེ་འགྱུར་བ་བཏང་སྟེ་ར་ཤི་ཡའི་དམག་དཔོན་དེ་ཚོ་མ་སྐད་ཆ་བཤད་ཡོད་རེད་ད་རེད་བ། སྐད་ཆ་ག་རེ་བཤད་ཡོད་རེད་ལབ་ན་ཨ་ནི་ད་ཁ་སང་ཉི་མ་ད་དེ་གི་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་ད་ལྟ་ཡུཀ་རེན་ལ་དམག་བཏང་ཡས་དེ་ཨ་ནི་Special Military Operation ལབ་རེད་བ། དེ་འདྲ་གི་གནས་ཚུལ་ཡིན་ན་རེད། དེ་འདྲ་གི་བྱུང་རྐྱེན་ད་ག་ལོར་དེ་ང་ཚོ་གི་དམིགས་སུ་བཀར་ནས་དེ་འདྲ་ཅིག་ལ་དེ་ག་རེ་དེ་ཏག་ཏག་བཟོས་བྱས་ད་ཨ་ནི་དེ་རེད་དམག་མི་བཏང་ལབ་རེད་བ། ཡིན་ན་ཡུཀ་རེན་ཚང་མ་ཟ་ག་བཏང་མེད་སྐོར་གྱི་སྐད་ཆ་དེ་བཤད་ཤེས་ཀྱི་རེད་བ། ད་ཡིན་ན་ཁོ་ཚོ་ཡུཀ་རེན་མཐའ་ཚང་མ་ནས་དེ་འདྲའི་དམག་བཏང་ཡ་ཡིན་ན་རེད། ཨ་ནི་གང་ལྟར་དེ་ཡུཀ་རེན་ཚང་མ་ཟ་ཡའི་ཐབས་ཤེས་བཏང་རེད་བ། ད་ཡིན་ན་དེ་གི་འཆར་གཞི་དེ་ཏག་ཏག་འགྲོ་ཡ་མ་རེད། ག་རེ་ཟེར་ན་ཕར་ཡུཀ་རེན་དམག་མི་གི་ཤུགས་ཆེ་བོ་ཞིག་བཀག་ཡོད་རེད། ཨ་ནི་དེ་བཀག་ག་ཙམ་མ་ཟད་ཨ་ནི་ར་ཤི་ཡ་ཁོ་རང་ངོས་ནས་དམག་མི་ག་ཚོད་ཅིག་ཤི་འགྲོ་གི་ཡོད་རེད། ད་ལྟ་ལབ་ཡ་བྱས་ན་ཡུཀ་རེན་གྱི་ག་ལ་རེད་ཟེར་ན་ར་ཤི་ཡའི་དམག་མི་15000དེ་བསད་ཚར་ཡིན་ལབ་རེད། ད་ལྟ་དེ་གི་ཡུཀ་རེན་གྱི་དམག་མི་ར་ཤི་ཡའི་དམག་མི་རེད་བ། ཨ་ནི་དེ་མཉམ་དུ་མཚོན་ཆ་ག་ཚོད་འཕྲོ་བརླག་འགྲོ་གི་རེད། དཔལ་འབྱོར་ག་ཚོད་གྱོང་གུན་ཐེབས་ཀྱི་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་ཚང་མ་ཟ་ཐུབ་མེད་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ག་རེ་ལབ་ཀྱི་རེད་ཟེར་ཨ་ནི་ད་ང་ཚོ་གི་ཁ་སང་སྔོན་མ་འཆར་གཞི་སྒྲིག་རྒྱུ་གི་ད་ཕའི་ཁོ་ཚོ་གི་ད་ཡུཀ་རེན་ལ་དམག་རྒྱག་ག་ཡིན་ན་ར་ཨ་ནི་ད་གང་ལྟར་Special Military Operation ག་རེ་བཏང་གི་ན་ཁོ་ཚོ་གི་འཆར་གཞི་དང་པོ་བྱས་རེད་བ། འོ་དེ་ག་ལ་གང་འཚམ་ཅིག་ད་ང་ཚོ་གི་ལེགས་གྲུབ་བྱུང་སོང་ཟེར་ལབ་རེད། ད་དེ་ག་ལ་གང་འཚམ་ང་ཚོ་གི་ཨིན་ཇི་སྐད་དུ་མ་ཟད་ཀམ་ལིཊ་ཆགས་སོང་ལ། ཀམ་ལིཊ་ལབ་ན་ག་རེ་ག་ལ་གང་འཚམ་ད་ཆ་ཚང་ང་རེད། ཆགས་ཚར་ཡིན་ལབ་རེད། ད་ད་ལྟའི་ཆ་ལ་ང་ཚོ་གི་ག་ལ་རུ་ད་དེ་འདྲ་གི་དམག་རྒྱག་ག་ཡིན་ན་ར་ཨ་ནི་ང་ཚོ་གི་འཆར་གཞི་གཉིས་པ་ཤུགས་ཆེ་ཤོས་དེ་ག་བ་བཏིང་གི་རེད་ཟེར་ཨ་ནི་ད་ཡུཀ་རེན་ཤར་ལ་ཡོད་རྒྱུ་གི་ཌོན་པཱས་ལབ་མཁན་ཅིག་ཡོད་བ། ས་ཁུལ་ཅིག་འོ་དེའི་ནང་ལ་ད་བཏང་གི་ཡིན་ལབ་རེད། དམག་དང་དེའི་ནང་ལ་ཤུགས་རྒྱག་གི་ཡིན་ལབ་རེད། ད་དེའི་ནང་དོ་སྣང་བྱེད་ཀྱི་ཡིན་ལབ་རེད། ད་དེའི་ཆ་ལ་ད་ཌོན་པཱས་ལབ་མཁན་དེ་ག་རེ་ཟེར་ཁ་སང་མ་གི་འགྲེལ་བཤད་མང་པོ་རྒྱག་གི་རེད། དེའི་ནང་ལ་ས་ཁུལ་གཉིས་ཡོད་ལབ་པ། ད་ལུ་ཧན་སི་དང་ཌོ་ནེ་སི་ལབ་མཁན་ས་ཁུལ་གཉིས། དེའི་ནང་དེ་གཉིས་ཚང་མ་ར་ཤི་ཡའི་སྐད་རྒྱག་མཁན་དང་ཨ་ནི་ར་ཤི་ཡ་ལ་དགའ་བོ་བྱེད་མཁན་དང་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ད་དེ་གི་ས་ཁུལ་གཉིས་དེ་ཨ་ནི་ཁོང་ཚོ་གིས་དེ་འདྲའི་བཅིངས་འགྲོལ་བཏང་ཡ་ཡིན་ན་རེད། དེ་འདྲ་བྱེད་ཀྱི་ཡིན་ལབ། ཨིན་ཇི་སྐད་དུ་མ་སོང་ལི་བྷི་རེ་ཊིང་བྱེད་ཀྱི་ཡིན་ལབ། ད་བཅིངས་འགྲོལ་བཏང་ལབ་ན་རྒྱ་ནག་གིས་བཅིངས་འགྲོལ་དམག་མི་བོད་ལ་བཏང་བྱས་ང་ཚོ་བོད་དེ་བཅིངས་འགྲོལ་བཏང་ཡིན་ལབ་ཀྱི་རེད་བ། འོ་དེ་ནང་དང་གཅིག་པ་གཅིག་རྐྱང་ད་དེ་གི་ས་ཁུལ་གཉིས་དེ་ཁོ་ཚོ་བཅིངས་འགྲོལ་བཏང་ཡའི་ཐབས་ཤེས་བྱེད་ཀྱི་ཡིན་ལབ། དཔེར་ན་ཆ་བཞག་ན་ཁོ་ཚོ་གིས་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ག་རེ་ལབ་ཀྱི་རེད་ཟེར་ཨ་ནི་ད་ལྟ་ལུ་ཧན་སི་ལབ་མཁན་དེ་གི་ས་ཆ་དེ་ནང་ལ་ཨ་ནི་ད་ར་ཤི་ཡ་ལ་དགའ་བོ་བྱེད་མཁན་དེ་མི་དང་དེ་འདྲ་མང་པོ་ཞིག་ཡོད་རེད། དེ་ནས་དཔོན་རིགས་མང་པོ་ཞིག་ཨ་ནི་ཁོ་ཚོ་གིས་ད་ལྟའི་ཆ་ལ་ལུ་ཧན་སི་གི་ས་ཆ་ནས་རྒྱ་སྐྱེད་ནང་ལྟ་བ་ན་93%ཅིག་ཁོ་ཚོ་ཚ་ལ་ཚུར་ད་ལེན་ཚར་ཡིན་ལ། ད་ཁོ་ཚོ་གིས་ཟིན་ཚར་ཡིན་ལ་རེད་བ། ཨ་ནི་ཕར་ཕྱོགས་ཌོ་ནེ་སི་ལ་ད་ནི་53%ཅིག་ཟིན་ཚར་ཡིན་ལ་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་དེ་གི་ས་ཁུལ་གཉིས་ལ་ད་དོ་སྣང་ཡིན་ན་རེད། ད་དེ་གང་ལྟར་འཆར་གཞི་གཉིས་པ་དེ་དེ་ལ་ཡིན་སྐད་ཆ་དེ་ད་བཤད་ཀྱི་རེད་བ། ད་དེ་ཤུགས་ལ་ག་རེ་བསྟན་གྱི་རེད་ཟེར་ན་ད་ར་ཤི་ཡའི་ངོས་ནས་ཡུཀ་རེན་ཚང་མ་ཟ་ཡས་དང་ཨ་ནི་ཡུཀ་རེན་ནང་ལ་ཡོད་རྒྱུ་གི་གཞུང་དེ་འགྱུར་བ་བཏང་ཡས་དེ་ད་དེ་ད་བླ་ཁེལ་མེད་པའི་རྣམ་འགྱུར་ཤུགས་ཆེ་བོ་ཞིག་བསྟན་གྱི་རེད་བ། འོ་དེ་འདྲ་སོང་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་དེ་འདྲ་ཡི་སྐད་ཆ་བཤད་ཡས་ཅིག་ད་སླེབས་བསྡད་འདུག་རེད་བ། ད་ཡིན་ན་དེ་ད་ལྟ་རང་གི་གནས་ཚུལ་དང་ད་ལྟ་རང་གི་འགྱུར་བ་ཅིག་མེད་འདུག་ཡང་དེ་གི་རྗེས་ལ་འགྱུར་བ་གསར་བ་ག་རེ་ནས་ཡོང་སྲིད་རེད་བ། དཔེར་ན་ཆ་བཞག་ན་ར་ཤི་ཡ་འུ་ཐུག་བྱས་རྡུལ་ཕྲན་མཚོན་ཆ་གཡུག་སྲིད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་བར་དུ་འགྱུར་བ་ཡིན་ན་རེད། གནད་དོན་དེ་འདྲ་ཅིག་ཆགས་ཤག་ཨ་ནི་ད་དེ་གི་རྗེས་ལ་ཡང་གནད་དོན་དང་འགྱུར་བ་གསར་བ་ག་རེ་འདུག་ད་ང་ཚོ་དེ་ལྟ་ཡིན་ལྟ་ཡིན་རེད་བ། དེ་བྱས་ཨ་ནི་ད་དེ་མཉམ་དུ་ཨ་ནི་ད་དེ་གི་ད་གནད་འགག་ཅིག་ག་རེ་ཆགས་འདུག་ལབ་ན་ད། དེ་ང་ཚོ་བདུན་ཕྲག་སྔོན་མ་དེ་ནང་ལ་ད་དེ་རིང་གཟའ་མིག་དམར་ཆགས་ཡོད་རེད་བ། ད་དེ་རིང་གི་བདུན་ཕྲག་ནང་ལ་ཨ་ནི་ད་ལྟ་མ་རི་པུར་ལབ་མཁན་གྱི་གྲོང་ཁྱེར་དེ་ནང་ལ་ཨ་ནི་དེ་འདྲ་གི་ད་ང་ཚོ་ལྟད་མོ་ལྟ་ས་ཤུགས་ཆེ་བོ་དེ་རེད་ཡོད་རེད་བ། མི་མང་པོ་ཡོང་ས་དེ་འདྲའི་ནང་ལ་དེ་འདྲ་ར་ཤི་ཡའི་ངོས་ནས་བམ་གཡུག་བྱས་ཨ་ནི་མི་300ཙམ་ཤི་བའི་དེ་རིང་སྐད་ཆ་ཞིག་ད་ལྟའི་ཆ་ལ་ཡོང་བསྡད་འདུག་རེད་བ། ད་དེ་ཡང་ར་ཤི་ཡའི་ངོས་ནས་རྦད་དེ་འུ་ཐུག་བྱས་ཨ་ནི་ད་ཕའི་དམག་སྒར་དང་དེ་འདྲ་དམག་མི་བསྡད་ས་གཅིག་པུ་མ་ཡིན་པ་ཨ་ནི་མི་མང་དཀྱིལ་མ་བསྡད་ས་ཨ་ནི་ག་བ་ཡིན་ན་དེ་འདྲ་བམ་གཡུག་ག་ཅིག་ཁ་སང་མ་གི་ལ་ཡིན་པ། འོ་དེ་འདྲ་ཅིག་ཆགས་སོང་ཨ་ནི་ད་ལྟའི་ཆ་ལ་དེ་འདྲ་གི་ ཐེ་ཊར་ལབ་དགོས་རེད་བ། དེ་འདྲ་ནང་ལ་བམ་ཤུགས་ཆེ་བོ་གཡུགས་བྱས་ཨ་ནི་མི་300་ཙམ་ཤི་བའི་སྐད་ཆ་ཅིག་ད་ལྟའི་ཆ་ལ་ཡོང་བསྡད་འདུག་རེད་བ། དེ་བྱས་ཨ་ནི་ད་དེ་གང་ལྟར་དེ་རིང་འདི་ལ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་དེ་གི་སྐོར་ལ་བྱས་རེད། ད་ལྟའི་ཆ་ལ་བའི་གནས་སྟངས་ག་རེ་ཅིག་འདུག་འགྱུར་བ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་གི་རྗེས་ལ་ཨ་ནི་ར་ཤི་ཡའི་ངོས་ནས་ཡང་འཆར་གཞི་གསར་བ་ག་རེ་བཏིང་གི་འདུག་ཨ་ནི་ཡང་ཁོ་ཚོ་གི་ཐབས་ཇུས་གསར་བ་ག་རེ་བཏིང་འདུག་ལ་ང་ཚོ་རྗེས་ལ་ཏན་ཏན་བྱས་རེད་བ། ཨ་ནི་ད་རྡོག་རྡོག་བཤད་པ་ཡིན་ན་ཨ་ནི་ད་ལྟ་བར་དུ་ར་ཤི་ཡའི་ངོས་ནས་ད་གང་ལྟར་ཁ་སང་སྔོན་མ་ཁོ་རང་ཚོ་བསམ་པ་ནང་བསྐྱར་གྱི་ཡུཀ་རེན་ཚང་མ་ཟ་ཡ་ཡིན་ན་རེད། ཡང་མིན་ན་ཡུཀ་རེན་གྱི་གྲོང་ཁྱེར་གལ་ཆེ་བོ་དེ་ཚོ་ཟ་བྱས་ཨ་ནི་ད་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་གི་གཞུང་གི་དཔོན་རིགས་ཡིན་ན་རེད། ཨ་ནི་ད་དམག་མི་ཚང་མ་མགོ་བཏགས་ཞུ་ཡ་དེ་འདྲ་འཆར་གཞི་བཏིང་རེད་བ། རེད་བ། ཡིན་ན་ད་ལྟའི་ཆ་ལ་རྩ་བ་ཉིད་ནས་དེ་འདྲ་གི་གྲོང་ཁྱེར་ཚང་མ་ཟ་ཐུབ་པའི་དེ་འདྲ་ཡོང་གི་ཁོ་རང་ཡོད་མ་རེད། བླ་འཁེལ་གྱི་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་འཆར་གཞི་གཉིས་པ་དེ་སླེབས་ཀྱི་རེད། ད་གྲོང་པ་གཅིག་པོ་སྒང་ལ་ང་ཚོ་གི་བཅིངས་འགྲོལ་བཏང་གི་ཡིན་ལབ་མཁན་མི་འདུག་ད་ཡུཀ་རེན་ཚང་མ་བྱེད་ཐུབ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་དེ་འདྲ་འགྱུར་བ་ཅིག་སླེབས་ཤག་ཨ་ནི་ད་དེ་གི་རྗེས་ལ་འགྱུར་བ་ག་རེ་སླེབས་འདུག་ང་ཚོ་ཅིག་ལྟ་ཡ་བྱེད་རེད་བ། དེ་བྱས་ཨ་ནི་ད་དེ་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་བྱས་རེད་བ། ཨ་ནི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱས་རེད་ཟེར་ན། ད་མདང་དགོང་དུ་བ་ད་དེ་གི་ཚེས་24་25་ནང་ལ་ཨ་ནི་ད་ལྟ་ཡུ་རོབ་ནང་ལ་དེ་འདྲའི་ནེ་ཊོ་དང་G7་ཨ་ནི་ཡུ་རོབ་ཀྱི་དེ་འདྲའི་ཚོགས་འདུ་ཤུགས་ཆེ་བོ་ཅིག་སྐོར་ལ་ཆགས་ཀྱི་ཡོད་རེད། དེ་འདྲ་བྱས་དེའི་ནང་ལ་ཨ་རི་གི་སྲིད་འཛིན་བྷའི་ཌེན་ཁོ་རང་ད་ཡུ་རོབ་ལ་སླེབས་ཡིན་པ་རེད་བ། ད་ཁོ་ཚོ་ནང་ལ་སྤྱིར་བཏང་ཁོ་ཚོ་དེ་ལ་གྲོས་མོལ་ཡིན་ན་ནས་ཁོ་ཚོ་གི་སྐད་ཆ་མང་པོ་བཤད་ཡོད་རེད། ད་ལྟ་ཡུཀ་རེན་གྱི་གནས་སྟངས་དེ་ཡིན་ན་ར་ཨ་ནི་དེ་ལ་ཡུཀ་རེན་ལ་རྒྱབ་སྐྱོར་ག་རེ་བྱེད་འདུག་ཨ་ནི་ཡུཀ་རེན་ལ་དེ་འདྲ་གི་ད་དམག་གི་སྒང་ནས་མཚོན་ཆ་སྒང་ནས་ཨ་ནི་ད་རྒྱབ་སྐྱོར་ག་རེ་བྱེད་འདུག་ཨ་ནི་ཁྱོན་ཡོངས་ཁོ་རང་ནེ་ཊོ་ཁོ་རང་གི་དེ་འདྲ་གི་སྲུང་སྐྱོབ་དང་དེ་ག་འདྲ་སེ་ཅིག་མ་འོངས་པ་ཤུགས་ཆེ་རུ་བཏང་ན་ནི་ཁོ་ཚོ་སྐད་ཆ་མང་པོ་བཤད་རེད་བ། ཨ་ནི་དེ་ནང་ད་གལ་ཆེ་ཤོས་ཤིག་ག་རེ་བྱས་ན་ད་ལྟའི་ཆ་ལ་ཡུ་རོབ་དང་ཨ་རི་གཉིས་བར་ལ་དེ་འདྲ་གི་ད་ང་ཚོ་གེ་སི་གི་ཚོང་ཆེ་བོ་ཅིག་ཁོང་ཚོ་གི་ཕེ་ད་ང་ཚོ་དབྱིན་ཇི་སྐད་ནང་ཌིལ་བཞག་ཡ་རེད། ད་ཚོང་རྒྱག་ཡིན་ལབ་ཀྱི་འདུག་བ། ད་དེ་ག་རེ་རེད། རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན་ད་ལྟའི་ཆ་ལ་ཨ་རི་ག་ས་ཡུ་རོབ་དེ་འཇར་མ་ནི་ར་ཤི་ཡ་ལ་དཔེ་དེ་གེ་སི་ཤུགས་ཆེ་བོ་ཞེ་པོ་བརྟེན་དར་ཚོང་ག་ནི་རེད་བ། ཨ་ནི་དེ་བརྟེན་པ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་དེ་གི་ཚོང་དེ་བེད་སྤྱོད་བཏང་བྱས་ཨ་ནི་ཡུ་རོབ་ལ་སྡིགས་ར་བསྐུལ་བ་ཡིན་ན་རེད། ཡང་མ་ར་དམག་དེ་རྒྱག་ག་དེ་ཚོ་གི་ད་དེ་ཁ་ལོ་ད་དཔེ་བེད་སྤྱོད་བཏང་བྱས་ཨ་ནི་ད་ཡུ་རོབ་ཏག་ཏག་བཟོ་གི་ཡོད་རེད་བ། ཡུ་རོབ་ངོས་ནས་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མ་ཐུབ་པ་དང་ཨ་ནི་ར་ཤི་ཡ་ལ་ཞེ་པོ་བྱེད་མ་ཐུབ་པ་གཅིག་དེ་ཚོང་ག་ཤུགས་ཆེ་བོ་བརྟེན་དགོས་སོང་ཙང་ཨ་ནི་དེའི་སྒང་ལ་བརྟེན་བྱས་ཨ་ནི་གང་ལྟར་ད་ལྟའི་ཆ་ལ་ད་དེ་བྱེད་ཐུབ་ཀྱི་ཡོད་མ་ཡུ་རོབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་དཀའ་ངལ་དེ་སེལ་ཡ་ཆེད་དུ་ཨ་ནི་ད་ཨ་རི་དང་ཡུ་རོབ་གཉིས་བར་ལ་དེ་འདྲའི་གེ་སི་གི་ཚོང་ཤུགས་ཆེ་བོ་རྒྱག་ཡ་ད་ལྟའི་ཆ་ལ་ད་ཁོང་ཚོ་གི་དེ་ཕེ་འཆར་གཞི་ཡིན་ན་རེད། ཁོང་ཚོ་ཌིལ་ཚང་མ་བཞག་ཚར་ཡིན་ལ་རེད་བ། ད་རྡོག་རྡོག་འདི་ག་རེ་ལབ་རེད་ཟེར་ན་ཨ་ནི་ད་ཨ་རི་གི་ངོས་ནས་ད་ལོ་ཡིན་ན་རེད། ད་གང་ལྟར་ད་ལོ་ནས་འགོ་བཙུགས་བྱས་ཨ་ནི་ད་ལྟ་ཡུ་རོབ་ནང་ལ་དེ་འདྲ་གི་ད་ང་ཚོ་གེ་སི་གི་རེད་བ། ལི་ཀུ་ཕའིཌ་གེ་སི་ལབ་མཁན་དེ་ད་ལྟ་བི་ལི་ཡན་15་དེ་འདྲ་ཅིག་ད་ད་ལྟ་ཡུ་རོབ་ལ་བཏང་དགོས་ལབ་ཀྱི་རེད་བ། ད་ལོ་ལོ་ལ་རེད་བ། ད་ཡིན་ན་དཀའ་ངལ་དེ་ག་རེ་ལབ་ཟེར་ན་ཨ་ནི་ད་ལྟ་ཡུ་རོབ་ཀྱི་ངོས་ནས་ཚུར་ར་ཤི་ཡ་ནས་དེ་འདྲ་གེ་སི་ལོ་ལོ་ལ་ལེན་གྱི་ཡོད་རེད་བ། ཨ་ནི་དེ་གི་ཚད་གཞི་དེ་ལ་ད་ཨ་རི་གི་བཏང་རྒྱུ་དེ་བསྡུར་བ་ཡིན་ན་ཨ་ནི་ཨ་རི་དེ་གི་10་མ་གཏོགས་ད་ལྟ་ར་ཤི་ཡ་དེ་དེ་ཁ་བཀང་ཐུབ་ཡོད་མ་རེད་ལ་རེད་བ། ད་ར་ཤི་ཡའི་བཏང་རྒྱུ་དེ་ནི་10་འདྲ་བོ་ཅིག་ཨ་ནི་ཨ་རི་གིས་བཏང་ཐུབ་ཡོད་ལ་རེད་བ། གཞན་མ་དེ་མ་གཏོགས་བཏང་ཐུབ་ཡོད་མ་རེད། དཔེར་ན་ཆ་བཞག་ན་ན་ནིང་2021་དུ་བལྟ་བ་ཡིན་ན་ཨ་ནི་ར་ཤི་ཡའི་ངོས་ནས་ཡུ་རོབ་ལ་ག་ཚོད་བཏང་གི་རེད་ཟེར་ཨ་ནི་ད་བི་ལི་ཡན་115་དེ་འདྲ་གི་ཁུ་བིག་མི་ཊར་དེ་འདྲ་དེ་ཡུ་རོབ་ལ་བཏང་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ཨ་རི་དང་ཡུ་རོབ་གཉིས་བར་ལ་དེ་འདྲ་གི་ད་གེ་སི་གི་ཚོང་ཤུགས་ཆེ་བོ་ཅིག་ཁོང་ཚོ་ད་ལྟ་རྒྱག་ག་འགོ་བཙུགས་ཀྱི་ཡིན་ན་ད་ལྟ་དེ་གི་གང་ལྟར་ར་ཤི་ཡ་དེ་ཕེ་ཁ་ལ་ང་ཚོ་ཡི་བཀག་ཡ་ལབ་མཁན་དེ་དུས་སུ་ཡང་ཁག་པོ་ཆགས་ཤག་རེད་བ། ད་དེ་ག་རེ་ཟེར་ན་10་ཙམ་མ་གཏོགས་ད་ལྟ་ཁ་བཀང་ཐུབ་ཀྱི་མི་འདུག་རེད་བ། དེ་གཅིག་རེད། དེ་མཉམ་དུ་ད་ག་རེ་ཟེར་དེ་གི་ད་ད་ལྟ་ཡུ་རོབ་ནང་ལ་ད་ཁོང་ཚོ་ག་རེ་བྱེད་ཐབས་ཤེས་ཤིག་ལ་ད་ང་ཚོ་རྦད་དེ་རི་ནིའུ་ཨེ་བལ་ད་དབྱིན་ཇི་སྐད་ནས་བཤད་ན་རི་ནིའུ་ཨེ་བལ་ཨེ་ནར་ཇི་བེད་སྤྱོད་བཏང་གི་འདུག་ལ། ད་དེ་ག་རེ་ཟེར་ན་ང་ཚོ་ཉི་མ་རེད། ཨ་ནི་རླུང་དང་ཆུ་དེ་ཚོ་ལ་ང་ཚོ་གི་དེ་འདྲའི་ག་རེ་གློག་ག་རེ་དེ་འདྲའི་ད་ང་ཚོ་གི་བཟོ་གྲྭ་དེ་འདྲ་བཟོས་བྱས་ཨ་ནི་ཁོ་ཚོ་གི་གློག་བཏང་གི་ཡོད་རེད་བ། ང་ཚོ་དཔེར་ན་ཉི་གློག་འདྲ་བོ་དང་ཚོ་མང་པོ་ཞིག་བ། འོ་དེ་བེད་སྤྱོད་ཤུགས་ཆེ་བོ་ཞིག་བཏང་གི་འདུག་ད་ང་ཚོ་ད་ལྟ་དེ་གི་ད་སྣུམ་རེད། ཨ་ནི་ང་ཚོ་གི་ད་ཀོ་ལ་ལབ་དགོས་རེད་བ། དེ་ཚོ་བེད་སྤྱོད་བཏང་བྱས་ཨ་ནི་ང་ཚོ་གི་ཅིག་དེ་ད་ལྟ་ཨེ་ནར་ཇི་བཏོན་དེ་ཡག་པོ་ཞིག་མི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ག་དེ་ཡག་པོ་མེད་པ་ཙམ་ཞིག་མ་ཡིན་པ་ཨ་ནི་དེ་ར་ཤི་ཡ་ལ་ཤུགས་ཆེ་བོ་བརྟེན་དགོས་རེད་བ། འོ་དེ་འདྲ་སོང་ཨ་ནི་དེ་ཤུགས་ཆེ་བོ་བརྟེན་དེ་བཀག་ཡ་ཆེད་དུ་ཨ་ནི་ད་ལྟའི་ཆ་ལ་དང་པོ་དེ་ལ་ཨ་ནི་ཨ་རི་ནས་དེ་འདྲ་གི་གེ་སི་ཤུགས་ཆེ་བོ་ཞིག་དབོར་ཡ་གི་ད་ཚོང་ཞིག་ཁོང་ཚོ་གི་ཆ་ཡིན་ག་ལ་འཆར་གཞི་བཏིང་ཚར་རེད། ཨ་ནི་དེའི་རྗེས་ལ་ད་ཡུ་རོབ་ནང་ལ་རི་ནིའུ་ཨེ་བལ་ཨེ་ནར་ཇི་དེ་ཤུགས་ཆེ་བོ་བེད་སྤྱོད་བཏང་འདུག་ལ། རི་ནིའུ་ཨེ་བལ་ལབ་ན་ད་ང་ཚོ་ག་ལབ་རེད། དེ་འདྲ་གི་ཨེ་ནར་ཇི་ནང་ལ་ཊའིབ་གཉིས་ཡོད་རེད་བ། ད་རི་ནིའུ་ཨེ་བལ་དང་ནོན་རི་ནིའུ་ཨེ་བལ་ལབ་མཁན་ཞིག་ཡོད་བ། འོ་དེ་ན་རི་ནིའུ་ཨེ་བལ་ལབ་མཁན་ཤུགས་ཆེ་བོ་བཏང་འདུག་ལ། རི་ནིའུ་ཨེ་བལ་ལབ་མདོག་མདོག་ག་ལབ་རེད་ཟེར་ན་ཨ་ནི་ཉི་མ་གི་དེ་འདྲ་གི་ད་ང་ཚོ་གློག་ཨ་ནི་ཆུ་གི་གློག་ཨ་ནི་ད་ལྟ་འདི་གི་ཕལ་ཆེར་རླུང་དེ་ཚོ་ཡིན་བསམ་སོང་རེད་བ། ད་དེ་ཚོ་སྤྱིར་བཏང་ཚན་རིག་དང་འབྲེལ་བ་ཤུགས་ཆེ་བོ་རེད། ད་ངས་ཏག་ཏག་ཅིག་དེ་མི་ཧ་མ་གོ་སོང་རེད་བ། འོ་གང་ལྟར་དེ་ཚོ་ཤུགས་ཆེ་བོ་ཞིག་བཏང་ད་ལྟའི་ཆ་ལ་སྐད་ཆ་ཅིག་ཡོང་བསྡད་རེད་བ། ད་སྤྱིར་བཏང་དེའི་སྒང་ནས་ང་ཚོ་སྐད་ཆ་ཏིག་ཏིག་བཤད་པ་ཡིན་ན། དེ་དཀའ་ངལ་དེ་ག་རེ་ཟེར་ན་ཡུ་རོབ་དེ་ར་ཤི་ཡ་ལ་ཤུགས་ཆེ་བོ་ཞིག་བརྟེན་དེ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་དེ་དཀའ་ངལ་དེ་འཕྲད་ཀྱི་ཡོད་རེད། དེ་དཔེར་བརྗོད་ཡག་ཤོས་དེ་ཨོ་སི་ཀྲུ་ལི་ཡ་ལྟ་ད། ཨོ་སི་ཀྲུ་ལི་ཡ་ལབ་མཁན་དེ་རྒྱ་ནག་ལ་དཔལ་འབྱོར་ཧ་ཅང་ཤུགས་ཆེ་བོ་བརྟེན་ད་རེད། ད་60%། རྒྱ་ནག་ལ་བརྟེན་བསྡད་རེད། དེ་ར་སོང་ན་ནིང་དེ་བ་ད་འདི་གི་རྒྱ་ནག་དང་ཨོ་སི་ཀྲི་ལི་ཡའི་དཀའ་ངལ་བྱུང་སྐབས་སུ་ཨ་ནི་ཨོ་སི་ཀྲི་ལི་ཡ་ག་ཚད་མྱངས་སོང་། ད་ལྟ་རྒྱ་ནག་གི་དེ་འདྲའི་ད་ལྟ་ང་ཚོ་གི་བེབ་རེད། ཨ་ནི་ད་ལྟ་ཁ་སང་ད་དེ་བ་ད་ལྟ་ཝའིན་དང་དེ་ཚོ་མང་པོ་ཞིག་བཀག་ཡ། ད་ལྟ་འབྲུ་རིགས་རིགས་མང་པོ་ཞིག་བཀག་ཡ་དཀའ་ངལ་ཤུགས་ཆེ་འཕྲད་སོང་ང་། འོ་དེ་གཅིག་པ་གཅིག་རྐྱང་ད་ལྟའི་ཆ་ལ་དེ་ཡུ་རོབ་ལ་དཀའ་ངལ་འཕྲད་ཡས་ར་ཤི་ཡ་ལ་བརྟེན་ཤུགས་ཆེ་དྲགས་བྱས། དེ་འདྲ་སོང་ཙང་ད་ལྟའི་ཆ་ལ་ཆབ་སྲིད་ཀྱི་འགྲོ་སྟངས་དང་འཐབ་ཇུས་རང་བཞིན་སྒང་ནས་ལྟ་བ་ཡིན་ན་ཨ་ནི་རྒྱལ་ཁབ་གཅིག་ནས་རྒྱལ་ཁབ་གཅིག་ལ་རྦད་བརྟེན་ཡས་དེ་ཧང་སང་ནོར་འཁྲུལ་རེད་ལབ་ཀྱི་རེད་ད། དེ་འདྲ་སོང་ཙང་ད་ལྟའི་ཆ་ལ་ད་འཇར་མ་ནི་དང་དེ་ཚོ་ཤུགས་ཆེ་བོ་ཞིག་ད་གང་ལྟར་གེ་སི་འདྲ་བོ་དང་ཨ་ནི་ཁོ་ཚོ་གི་ཚོང་དེ་ད་དཔེ་རྒྱ་ཆེ་རུ་བཏང་གི་རེད། རྒྱལ་ཁབ་གཅིག་ལ་བརྟེན་མ་ཡིན་པ་ད་རྒྱལ་ཁབ་མང་ཙམ་ལ་བརྟེན་གྱི་ཐབས་ཤེས་བཏང་གི་ཡོད་རེད་ད། དཔེར་ན་ཆ་བཞག་ན་ད་ད་ལྟ་ར་ཤི་ཡ་ལ་བརྟེན་མཁན་ཤུགས་ཆེ་ཤོས་ཤིག་ཡུ་རོབ་ནང་ལ་ཆ་ན་འཇར་མ་ནི་ཆགས་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་འཇར་མ་ནིའི་ངོས་ནས་ཡང་ད་དེ་འགྱུར་བ་བཏང་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། ད་ང་ཚོ་ད་འདི་གི་འཇར་མ་ནི་ཅང་སི་ལར་ཨོ་ལབ་ཤོལ་ཚི་གིས་ལབ་ཀྱི་ཡོད་རེད། ད་ང་ཚོ་ར་ཤི་ཡ་ལ་རྦད་བརྟེན་ཡས་དེ་ནོར་གྱི་འདུག་ཨ་ནི་ང་ཚོ་ངོས་ནས་ད་འགྱུར་བ་བཏང་གི་ཡིན་ཟེར། ང་ཚོ་གི་གེ་སི་ལེན་ས་དེ་གི་རྒྱལ་ཁབ་གཞན་མ་ནས་ལེན་ཐབས་ཤེས་བྱེད་ཀྱི་ཡིན་ལབ་རེད་བ། དཔེར་ན་ད་ལྟ་ཁ་ཆེ་ལུང་པ་ཀ་ཏར་ལབ་མཁན་དེ་ཚོ་ལེན་ཐབས་ཤེས་བྱེད་ཀྱི་ཡོད་རེད། རེད་བ། ཀ་ཏར་ལབ་མཁན་དེ་གེ་སི་དེ་ནི་ཤུགས་ཆེ་ཤོས་ཆགས་ཀྱི་རེད་བ། ད་ཀ་ཏར་ལ་དཀའ་ངལ་ག་རེ་ཟེར་ན་ཡང་འགྲོ་བ་མིའི་ཐོབ་ཐང་དེ་ཚོ་དཀའ་ངལ་ཤུགས་ཆེ་བོ་ཆགས་རེད་བ། ད་གང་ལྟར་ག་རེ་ཡིན་མིན་དེ་ཚོ་ཡང་ལྟ་ཡའི་ཐབས་ཤེས་བྱེད་ལ་ཐབས་ཤེས་ཤིག་བྱེད་དེ་རེད་བ། ད་དཔེར་ན་ཆ་བཞག་ན་ད་གནད་དོན་གལ་ཆེ་བོ་ཞིག་ག་རེ་ཟེར་ན་ཨ་ནི་ད་ག་རེ་ཟེར་དེ་གི་འཇར་མ་ནི་ནང་ལ་ལྟ་བ་ཡིན། ག་རེ་ཟེར་དེ་ཡུ་རོབ་ནང་ལ་ལྟ་བ་ཡིན་ན་ཨ་ནི་པོ་ལན་གྱི་ངོས་ནས་ད་རྦད་དེ་དེ་ཞིག་བཀག་དགོས་རེད། བོའི་ཀོཊ་བྱེད་དགོས་འདུག་ལབ་རེད། ད་ར་ཤི་ཡའི་ངོས་ནས་གེ་སི་གང་ཞིག་མ་ལེན་པ་བྱེད་དགོས་འདུག་ལབ་རེད་བ། ད་ཡིན་ན་དེ་ལབ་པ་ཡིན་ན་ད་དེ་གི་ཡུ་རོབ་ནང་ལ་ཡོད་རྒྱུ་གི་དང་པོ་འཇར་མ་ནི་གི་དེ་གི་པོ་ལན་གྱི་ལབ་རྒྱུ་དེ་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད། ཨ་ནི་དེ་མཉམ་དུ་ཨོ་སི་ཀྲི་ཡ་ལབ་མཁན་འོ་དེ་ཚོ་གིས་ད་དེ་ཁས་ལེན་བྱེད་ཀྱི་ཡོད་མ་རེད། གང་ལྟར་དེ་རྦད་དེ་བཀག་ལབ་མཁན་ག་རེ་ཟེར་ཁོ་ཚོ་དཔེ་ཤུགས་ཆེ་བོ་ཞེ་པོ་བརྟེན་བསྡད་རེད་བ། དཔེར་ན་ཆ་བཞག་ན་ཨ་རི་དང་དེ་ཚོ་དཔལ་འབྱོར་ཉེས་པ་ག་ཚོད་བཏང་ང་ནས་འཇར་མ་ནི་དེ་ཚོ་ད་རུང་ཡང་ད་ལྟ་ར་ཤི་ཡ་ཚོས་གེ་སི་ལེན་གྱི་ཡོད་རེད། དཔེར་ན་རྒྱ་གར་གྱི་ཁ་སང་ཉི་མ་དེ་དཔེ་ཆ་རང་བཞག་རྒྱ་གར་ད་ལྟ་ར་ཤི་ཡ་ཚོས་གེ་སི་ཉོ་ཡ་ཁས་ལེན་རེད་བ། གེ་སི་ཉོ་ཡིན་ལབ་རེད་བ། ཨ་ནི་དེ་ལ་ད་དེ་ཨ་རི་དང་ཡུ་རོབ་ཀྱིས་སྐྱོན་བརྗོད་བྱས་ན་རྒྱ་གར་གྱིས་ལབ་ཀྱི་ཡོད་རེད། དེ་གེ་སི་ཉོ་མཁན་ང་ཚོ་གཅིག་པོ་རེད་མི་འདུག་བ་ལབ་རེད། ད་ཁྱེད་ཚོ་ད་ལྟ་ཡུ་རོབ་ནང་ལ་ཡོད་འཇར་མ་ནི་ཡང་ད་རུང་ཉོ་གི་འདུག་བ་ལབ་རེད། དེ་གེ་སི་ད་ནི་ར་ཤི་ཡ་ནས་དམག་ཤོར་བ་ཡིན་ན། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་ཡང་ཉོ་ཡ་གི་དེ་འདྲ་ཐོབ་ཐང་ཡིན་ན་རེད། དེ་ཉོ་ཆོག་གི་རེད་ཟེར་དེ་སྐད་ཆ་དེ་བཤད་ཀྱི་རེད་བ། ད་སྤྱིར་བཏང་འཇར་མ་ནི་ལྟ་བ་ཡིན་ན་ཨ་ནི་ཁ་སང་ཉི་མ་དམག་མ་ཤོར་སྔོན་གྱི་དང་ཨ་ནི་དམག་ཤོར་བའི་རྗེས་ཀྱི་ངོས་ནས་ད་གེ་སི་ཉོ་བའི་དེ་ཚད་གཞི་ལྟ་བ་ཡིན་ན་ཨ་ནི་ག་ལ་གང་འཚམ་ཆག་ཚར། ད་ཁ་སང་ཉི་མ་དམག་མ་ཤོར་སྔོན་ལ་50་ཉོ་ཡིན་ན་ད་ལྟ་ད་30་ཙམ་མ་ཅིག་ཉོ་གི་ཡོད་མ་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་གང་ལྟར་དེ་འདྲ་གི་གང་ཡིན་ན་དེ་འདྲ་གི་ད་རྙོག་དྲ་ཞིག་འཕེལ་འདུག་རེད་བ། ཨ་ནི་དེ་རྙོག་དྲ་དེ་སེལ་ཆེད་དུ་ཨ་ནི་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་དེ་འདྲ་གི་གེ་སི་ཤུགས་ཆེ་བོ་ཅིག་དབོར་ཡ་ད་དེ་གི་གྲོས་འཆར་ཅིག་སླེབས་བསྡད་འདུག་ཡུ་རོབ་ནང་རེད་བ། ད་དེ་འདྲ་གི་ད་འཆར་གཞི་ཅིག་འདུག་ཨ་ནི་དེ་མཉམ་དུ་ཡུ་རོབ་ཁོ་རང་ངོས་ནས་ཡང་ད་དེ་གེ་སི་ལེན་ས་དེ་ར་ཤི་ཡ་གཅིག་པུ་མ་ཡིན་པ་རྒྱལ་ཁབ་མང་པོ་ཞིག་ནས་བརྟེན་འཆར་གཞི་བཏང་གི་འདུག་ཨ་ནི་དེ་མཉམ་དུ་ད་ཕི་ཡ་ད་དེ་གི་ང་ཚོ་ག་རེ་ཟེར་དེ་གི་ཨེ་ནར་ཇི་ནང་ལ་རི་ནིའུ་ཨེ་བལ་ཨེ་ནར་ཇི་བེད་སྤྱོད་བཏང་ཡིན་ཁོ་ཚོ་ཐབས་ཤེས་ཅིག་ད་ལྟའི་ཆ་བྱེད་བསྡད་འདུག་རེད་བ། འོ་དེ་འདྲ་སོང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེའི་སྐོར་ལ་བྱས་རེད་བ། དེ་བཞིན་ད་གནད་དོན་གསུམ་པ་དེ་ག་རེའི་སྐོར་ལ་བྱས་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་རྒྱ་ནག་མ་གཏོགས་ཨ་ནི་འཛམ་གླིང་ཁྱོན་ཡོངས་ཁོ་རང་ཚང་མ་གིས་པུ་ཏིན་གྱི་བྱེད་སྟངས་དེ་ལ་ངོ་རྒོལ་བྱས་རེད་བ། ད་ཡིན་ན་ད་ལྟའི་ཆ་ལ་པུ་ཏིན་ལ་རྒྱབ་སྐྱོར་བྱེད་མཁན་གསར་པ་ཞིག་སླེབས་ཀྱི་ཡོད་རེད། ད་དེ་ག་པར་སླེབས་ཀྱི་རེད་ཟེར་ན་ཨ་ནི་སར་བི་རི་ལབ་མཁན་རྒྱལ་ཁབ་དེ་ནས་ཤུགས་ཆེ་བོ་སླེབས་ཀྱི་རེད། སར་བི་རི་གི་ད་ལྟ་ང་ཚོ་གི་རྒྱལ་ས་བེལ་གྷི་རེད་ལབ་མཁན་དེའི་ནང་ལ་མི་མང་མང་པོ་ཞིག་པུ་ཏིན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། པུ་ཏིན་གྱི་བྱེད་སྟངས་དེ་འགྲིག་ཤག་ལབ་མཁན་ཞིག་ཨ་ནི་པུ་ཏིན་གྱིས་བཤད་པ་ནང་ལྟར་གྱི་ད་ལྟ་ཡུཀ་རེན་གྱི་སྲིད་འཛིན་དང་ཡུཀ་རེན་གྱི་གཞུང་གིས་སྔོན་མ་འཇར་མ་ནི་གི་ན་ད་ཧི་ཏི་ལར་འདྲ་བོ་བྱེད་ལབ་མཁན་དེ་བདེན་པ་རེད་ཟེར་ཁོང་ཚོས་པུ་ཏིན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཨ་ནི་དེ་མཉམ་དུ་དཔེར་ན་ཆ་བཞག་ན་ཁོང་ཚོ་གི་གྲོང་ཁྱེར་ནང་ལ་རྒྱལ་ས་དེ་ནང་ལ་ཨ་ནི་ག་རེ་ར་ཤི་ཡའི་དར་ཆ་ཁུར་འགྲོ་ཡ་ཞིག་ཨ་ནི་དེ་མཉམ་དུ་ཁོང་ཚོ་གི་མོ་ཊ་མང་པོའི་ནང་ལ་ཁ་སང་སྔོན་མ་ར་ཤི་ཡའི་དམག་དཔུང་དང་ཨ་ནི་ར་ཤི་ཡའི་དེ་འདྲ་གི་ཊེང་དེ་ཚོ་ན་མཚན་རྟགས་བཞེས་པ་ཛེཊ་ལབ་མཁན་ཅིག་གི་འོ་དེ་མང་པོ་ཞིག་ཁོང་ཚོ་གི་དེ་འདྲ་མོ་ཊ་ནང་ལ་བརྒྱབ་བཞག་རེད་ཁོང་ཚོ་གི། འོ་དེ་འདྲ་སོང་ད་ལྟའི་ཆ་ལ་དེ་འདྲ་སཔོར་ཊི་བྱེད་མཁན་ཞིག་ཕར་སླེབས་བསྡད་ཡོད་རེད། ད་དེ་ག་རེ་ཟེར་ན་སར་བི་རི་རེད། སར་བི་རི་ལབ་མཁན་དེ་ཡང་རྙོག་དྲ་ག་རེ་བྱས་རེད་ཟེར་ན་ད་དེ་གི་ས་ཁུལ་ནང་ལ་བསྡད་མཁན་མང་པོ་ཞིག་ལ་སི་ལེ་ཝིག་དེ་ལབ་ཀྱི་ཞིག་ང་ཚོ་གི་པི་པལ་ལབ་དགོས་རེད། སི་ཝེ་ལིག་ག་རེ་ད་སི་ཝེ་ལིག་མི་མང་འདྲ་བོ། ད་དེ་ག་རེ་སི་ཝེ་ལིག་ལབ་ན་ག་རེ་ཟེར་ན་སི་ལེ་ཝིག་ཡིན་ཚོ་སི་ལེ་ཝིག་ལབ་ཀྱི་རེད་བ། ད་སི་ལེ་ཝིག་ལབ་ན་ག་རེ་ཟེར་ན་དེ་གི་ས་ཁུལ་ནང་ལ་བསྡད་མཁན་མང་པོ་ཞིག་སྐད་ཡིག་རིག་གཞུང་དེ་ཚོ་ནང་ནས་ར་ཤི་ཡ་དང་གཅིག་པ་རུ་ཆགས་བསྡད་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ཁོང་ཚོ་ཏིག་ཙམ་ར་ཤི་ཡ་ལ་ཉེ་བོ་ཡོད་རེད། ཨ་ནི་དེ་མཉམ་དུ་དཔེར་ན་སྔོན་མ་དམག་ཆེན་དང་པོ་ཤོར་བའི་སྐབས་སུ་ཨ་ནི་ད་ལྟ་ཨོ་སི་ཀྲི་ཡ་ཧང་ག་རི་གི་སར་བི་རི་ཟ་ག་སླེབས་རེད་བ། ཨ་ནི་དེ་ཨོ་སི་ཀྲི་ཡ་ཧང་ག་རི་རྒྱབ་ལོགས་ལ་འཇར་མ་ནི་ཡོད་རེད་བ། ཨ་ནི་དེ་སྐབས་སར་བི་རི་ལ་རོགས་པ་བྱེད་མཁན་མ་ནི་ར་ཤི་ཡ་ཆགས་ཀྱི་ཡོད་རེད་བ། དེ་གཅིག་རེད། ཨ་ནི་དེ་གི་རྗེས་ལ་ད་དེ་རྙོག་དྲ་ཅིག་ག་རེ་ཟེར་ཨ་ནི་ད་ལྟ་སར་བི་རི་ཡ་རེད། ཨ་ནི་དེ་གི་ས་ཁུལ་ནང་ལ་ཡོད་རྒྱལ་ཁབ་མང་པོ་ཅིག་ཁོང་ཚོ་ག་རེ་ཅིག་སྤྱི་མཐུན་རྒྱལ་ཁབ་འདྲ་བོ་ཞིག་ཟེར། དེ་ག་རེ་ཟེར་ན་ཡུ་གོ་སི་ལ་ཝི་ཡ་ལབ་མཁན་ཟེར། ཡུ་གོ་སི་ལ་ཝི་ཡ་ལབ་མཁན་ཟེར་རེད་བ། ཨ་ནི་སྔོན་མ་ཨ་ད་དེ་གི་ཀོ་སོ་ཝོ་ལབ་མཁན་དེ་འདྲ་གི་ད་དེ་འདྲའི་ས་ཁུལ་ཞིག་དང་ད་རྙོག་དྲ་མང་པོ་འཕྲད་ཡོད་སྐབས་སུ་ཨ་ནི་དེ་ལ་གང་ལྟར་ ད་ལྟ་དཔེར་ན་ང་ཚོ་ལོ་རྒྱུས་ལ་ལྟ་བ་ན་དེ་ལ་ཀོ་སོ་ཝར་ཝར་ལབ། ཀོ་སོ་ཝར་དམག་1998་ནས་99་ནང་ལ་ཤོར། ཨ་ནི་དེ་ཤོར་བའི་སྐབས་སུ་མཐའ་མ་དེ་ལ་དེ་དམག་དེ་ལ་སུ་གིས་ཐེ་ཇུས་བྱས་རེད་ཟེར་ན་ནེ་ཊོ་གིས་ཐེ་ཇུས་བྱས་བྱས་ཨ་ནི་བམ་ཞེད་སྣང་སོགས་གཡུག་པའི་དེར་རྙོག་དྲ་མང་པོ་ཞིག་ལྷག་ཟིན་གྱི་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེའི་ནང་ལ་བསྡད་མཁན་གྱི་མི་མང་དེ་ཚོ་མང་པོ་ཞིག་ལ་སྙིང་ནད་ཤུགས་ཆེ་བོ་ཡོད་རེད། གང་ལྟར་ནེ་ཊོ་དང་ཡུ་རོབ་ཕྱོགས་དེ་ཚོ་ལ་ཨ་རི་དེ་ཚོ་ལ་ཁོ་ཚོ་རྩ་བ་ནས་འགྲིག་གི་མི་འདུག་ཟེར་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་གང་ལྟར་དེ་འདྲ་གི་མི་མང་དེ་ཚོ་ད་པུ་ཏིན་ལ་རྒྱབ་སྐྱོར་བྱས་ཡིན་ན་ར་ཨ་ནི་ད་ལྟའི་ཆ་ལ་དཀའ་ངལ་བཟོ་མཁན་ཡིན་ན་མིན་ན་དེ་ཨ་རི་དང་ནེ་ཊོ་རེད་ལབ་མཁན་ཤུགས་ཆེ་བོ་ད་ལྟའི་ཆ་ལ་སླེབས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་གང་ལྟར་ད་ལྟའི་ཆ་ལ་སར་བི་ཡ་ནང་ལ་མི་མང་མང་པོ་ཞིག་པུ་ཏིན་ལ་རྒྱབ་སྐྱོར་བྱས་ཅིག་ཆགས་བསྡད་འདུག་བ། དེ་བྱས་ཨ་ནི་ད་དེ་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་བྱས་རེད་བ། དེ་བྱས་ཨ་ནི་ད་གང་ལྟར་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་ནང་ལ་གནད་དོན་གསུམ་དེ་དེའི་སྐོར་ད་ར་ཤི་ཡ་དང་ཡུཀ་རེན་སྐོར་བྱས། ཨ་ནི་ད་གནད་དོན་བཞི་པ་འདྲ་བོ་དེ་ཨ་ནི་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་དེ་ཚོ་ག་རེ་བྱས་ནས་རྒྱ་གར་སླེབས་རེད་ལབ་མཁན་དེ་སྐོར་ལ་ཆགས་ཀྱི་རེད་བ། ད་ད་ལན་དེ་སླེབས་དེ་དཔེ་གལ་ཆེ་བོ་ཆགས་ཀྱི་རེད། ག་རེ་ཟེར་ད་གལ་ཆེ་བོ་ཆགས་ག་ཚོད་ག་ཚོད་ཆགས་ཀྱི་མིན་ནི་ད་ལྟ་ངས་ལ་བཤད་ཡིན་པ། ད་ད་ལྟ་རྒྱ་གར་ལ་སླེབས་བྱས་ཨ་ནི་ཁོང་ཚོ་གི་གྲོས་མོལ་ག་རེ་བྱས་རེད། ཨ་ནི་སྐད་ཆ་ག་རེ་བཤད་ལབ་མཁན་ང་ཚོ་གོ་ཚོད་རེད་བ། ད་རྒྱ་གར་ལ་སླེབས་སྐབས་སུ་ཨ་ནི་ཝང་དབྱི་གིས་ད་ལྟ་རྒྱ་གར་ནང་ལ་དཔོན་རིགས་ཐོག་སུ་ཐུག་གི་རེད་ཟེར་ན་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཝང་དབྱི་ད་ལྟ་དེ་གི་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཇེ་ཤང་ཀར་དང་ཨ་ནི་དེ་འདྲ་རྒྱ་གར་གྱི་བདེ་སྲུང་གི་དེ་འདྲ་ད་བཀའ་སློབ་གནང་མཁན་མི་སྣ་གལ་ཆེ་ཤོས་ད་ཐབས་ཇུས་འདིང་མཁན་གལ་ཆེ་ཤོས་ཨ་ཇིད་དོ་ཝལ་གཉིས་ཐུག་ཡོད་རེད། ད་དེ་གི་མི་གཉིས་དེ་ད་ལྟའི་ཆ་ལ་ཧང་སང་གལ་ཆེ་བོ་ཆགས་ཀྱི་རེད། ད་ས་མཚམས་ཀྱི་རྙོག་དྲ་ཡིན་ན་རེད། གང་ལྟར་ད་རྒྱ་གར་གྱི་ཕྱི་སྲིད་ཀྱི་དེ་འདྲའི་འགྲོ་སྟངས་མང་པོ་ཞིག་ལ་ཁོ་གཉིས་ཧང་སང་གལ་ཆེ་བོ་ཆགས་ཀྱི་རེད། འོ་དེ་འདྲ་སོང་ཙང་ཨ་ནི་ཁོ་གཉིས་ཐུག་བྱས་ཁོ་ཚོ་གྲོས་མོལ་བྱས་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་གསར་འགྱུར་ཁག་ལ་ཁ་ཤས་ལབ་ཡ་ཆ་ཨ་ནི་དེ་ཝང་དབྱི་གིས་ཡིན་ན་ནི་མོ་དི་ཡང་ཐུག་པའི་དེ་འདྲ་གི་རེ་བ་བརྒྱབ་རེད། ཡིན་ན་མོ་དི་གིས་དེ་ཁས་ལེན་མ་རེད་ལ་སྐད་ཆ་ལབ་ཡི་འདུག་ཡང་ཡིན་ན་ད་དེ་བདེན་པ་ཡིན་མིན་ཧ་མ་སོང་རེད་བ། ད་ཁོ་ཚོ་ཕར་ཐུག་བྱས་སྐད་ཆ་ག་རེ་བཤད་ལབ་ས་ད། ད་དང་པོ་དེ་ང་ཚོ་ག་རེ་གོ་ཚོད་སོང་ཨ་ནི་ཝང་དབྱི་ག་རེ་བྱས་ནས་རྒྱ་གར་ལ་སླེབས་ཡ་རེད་ཟེར་བ། ད་དེ་སླེབས་ཀྱི་རྒྱུ་མཚན་གཙོ་བོ་ཅིག་ག་རེ་ཟེར་ན་ཨ་ནི་རྒྱ་གར་དང་རྒྱ་ནག་གི་འབྲེལ་བ་དེ་ཡག་རུ་བཏང་ཡ་ཆེད་དུ་སླེབས་ཡ་རེད། ད་རྡོག་རྡོག་བཤད་པ་ན་ཚོང་ཡག་རུ་འགྲོ་ཡ་ཨ་ནི་ཁོ་གཉིས་ལ་ཏིས་པའི་འབྲེལ་བ་དེ་སྔར་བཞིན་འགྲོ་ཡ་གི་ཆེད་དུ། ག་རེ་ཟེར་ན་སྔོན་མ་ས་མཚམས་ཀྱི་རྙོག་དྲ་ནས་བརྟེན་བྱས་ཨ་ནི་ད་ལྟ་བར་དུ་འབྲེལ་བ་ཡག་པོ་གང་ཡང་བྱུང་ཡ་མ་རེད་བ། དཔེར་ན་ཚོང་གི་སྒང་ན་ཡིན་ན་རེད། གང་ལྟར་ཏིས་ད་རྒྱ་གར་ནང་ལ་དེ་རིང་རྒྱ་ནག་གི་དེ་རིང་ཨེབས་མང་པོ་ཞིག་བཀག་ཡ་དེ་དཀའ་ངལ་ཤུགས་ཆེ་འཕྲད་རེད་བ། འོ་དེ་འདྲ་སོང་ཨ་ནི་དེ་འབྲེལ་བ་དེ་ཡག་པོ་སེ་ཆེད་དུ་སླེབས་རེད་ལབ་རེད། ད་དེ་ཆ་ལ་དམིགས་ཡུལ་ཤུགས་ཆེ་ཤོས་དེ་རེད་བ། ཨ་ནི་དེ་སླེབས་ཡོད་སྐབས་སུ་ད་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ད་ལྟ་ཇེ་ཤང་ཀར་ཡིན་ནའང་རེད། ཨ་ནི་ད་ལྟ་National Security Advisor དེ་ཨ་ཇིད་དོ་ཝལ་ཁོ་ཚོ་ཚང་མ་ཐུག་བྱས་ཨ་ནི་གྲོས་མོལ་གལ་ཆེ་ཤོས་དེ་ག་རེ་སྒང་ལ་བྱས་ཟེར་ན་ཨ་ནི་ད་ང་ཚོ་འབྲེལ་བ་དེ་འགོ་ནས་བསྐྱར་གསོ་ག་འདྲ་བཟོ་འདུག་ལབ་མཁན་དེ་སྒང་ལ་སྐད་ཆ་བཤད་རེད་བ། ད་དེའི་ཕན་ནི་རྒྱ་ནག་གི་དེ་རེ་བ་རྒྱག་གི་ཡིན་ན་རྒྱ་གར་གྱི་ངོས་ནས་ད་འདི་གི་ད་ལྟ་ཨ་ཇིད་དོ་ཝལ་དང་ཨ་ནི་ད་ལྟ་འདི་གི་ཇེ་ཤང་ཀར་གཉིས་ཀ་ངོས་ནས་སྐད་ཆ་ག་རེ་བཤད་རེད་ཟེར་ན། དང་པོ་དེ་ལ་ས་མཚམས་ཀྱི་རྙོག་དྲ་དེ་སེལ་དགོས་ཡོད། ཨ་ནི་ས་མཚམས་ཀྱི་རྙོག་དྲ་དེ་མ་སེལ་བ་ཡིན་ན་ཨ་ནི་རྒྱལ་ཁབ་གཉིས་ཀྱི་སྤྱིར་བཏང་གི་འབྲེལ་བ་དེ་སྔོན་མ་ལས་འགྲོ་ཡ་ལབ་མཁན་དེ་ཡོང་ཁོ་ན་སྲིད་ཀྱི་མ་རེད་ཟེར། ད་དེ་ཁོང་ཚོས་ཐག་ཁོ་ན་བཅད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཝང་དབྱི་ཚུར་སླེབས་དེ་ལ་ད་ལྟ་འབྲས་བུ་ཞིག་གལ་དེ་ད་དེ་འགྱུར་རོ་གལ་ཤེས་མི་འདུག་ག་རེ་ཟེར་ན་ཨ་ནི་ད་ལྟ་ས་མཚམས་ཀྱི་དཀའ་ངལ་དེ་ད་རུང་ད་ག་རང་བསྡད་རེད། ཨ་ནི་དེ་ས་མཚམས་ཀྱི་དཀའ་ངལ་དེ་མ་སེལ་བ་ཡིན་ན་ཨ་ནི་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དེ་སྔར་བཞིན་འགྲོ་ཡ་ལབ་མཁན་དེ་ཡོང་སྲིད་ཀྱི་མ་རེད་ཟེར། ཨ་ནི་རྒྱ་གར་གྱིས་དེ་སྤྲད་རེད། ད་ང་ཚོ་རེཌ་ལའིན་འདྲ་སྤྲད་རེད། ད་དཔེ་དེ། དེ་ནི་མེད་ས་མཚམས་འདྲ་སྤྲད་ཤག་རེད་བ། ཨ་ནི་ས་མཚམས་ཀྱི་དཀའ་ངལ་དེ་མ་སེལ་བ་ཡིན་ན་ཨ་ནི་ང་ཚོ་སྤྱིར་བཏང་གི་འབྲེལ་བ་ཡོང་གི་མ་རེད་སྐད་ཆ་བཤད་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཁོང་ཚོ་གི་དེ་འདྲའི་གྲོས་མོལ་ཡིན་ན་ར་དེ་ལ་འབྲས་བུ་ཞིག་ད་ལྟ་གང་ཡང་ཐེབས་པའི་རྣམ་འགྱུར་ཞིག་གང་ཡང་བསྟན་མི་འདུག་རེད་བ། ཨ་ནི་དེ་མཉམ་དུ་ད་ད་རུང་ཝང་དབྱི་གི་ངོས་ནས་སྐད་ཆ་ཤུགས་ཆེ་བོ་ཞིག་ག་རེ་ལབ་རེད་ཟེར་ན་ད་ད་ལྟ་ཡུཀ་རེན་དང་ར་ཤི་ཡ་དེའི་སྐོར་ལ་དེ་ཆགས་འགྲོ་འདུག་རེད་བ། དེ་ད་ལྟ་སྐད་ཆ་དེ་རེད་བ། དེ་ག་རེ་རེད་ཟེར་ན་ད་ལྟ་ད་ཡོང་བཞིན་པའི་ད་ལྟ་དེ་གི་ག་རེ་ཟེར་ང་ཚོ་ཡི G20་གི་ཚོགས་འདུ་ཅིག་ཡོད་རེད། ད་ང་ཚོ་G20་དང་ལ་ཡིན་པ་གོ་ཚིག་རེད། G20་གི་ཚོགས་འདུ། ཨ་ནི་དེ་མཉམ་དུ་ད་ལྟ་དེ་གི་Shanghai Cooperation Organization ལབ་མཁན་དེ་འདྲའི་ཚོགས་པ་ཞིག་རེད། རྒྱ་ནག་གིས་བཙུགས་བཞག་རྒྱུ། དེའི་ནང་ཚོགས་མི་དཔེར་ན་ར་ཤི་ཡ་ཡོད་རེད། ཨ་ནི་ད་ལྟ་རྒྱ་གར་ཡོད་རེད། ཨ་ནི་དེ་ད་དེ་ཨེ་ཤི་ཡའི་དཀྱིལ་མ་གི་རྒྱལ་ཁབ་མང་པོ་ཞིག་ཡོད་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་BRICS་ལབ་མཁན་གྱི་དེ་འདྲ་ཡང་ཚོགས་འདུ་ཤུགས་ཆེ་བོ་བྱས་ནས། BRICS་ལབ་ན་ད་ལྟ་དེ་གི་རྒྱལ་ཁབ་དྲུག་མཉམ་དུ་ཞིག་ཡོད་རེད། ད་ལྟ་རྒྱ་གར། ར་ཤི་ཡ། རྒྱ་ནག་ལྷོ་ཨ་ཧྥི་རི་ཀ། ཨ་ནི་ད་ལྟ་བྷ་རེ་ཟིལ། ཁོང་ཚོ་བཞི་དྲུག་ཡི་དེ་འདྲ་ཚོགས་པ་བྱས་རེད་བ། ཨ་ནི་དེ་གི་ཚོགས་འདུ་ད་དུང་རྗེས་ལ་སུ་ཚོགས་ཀྱི་རེད། དེ་གོ་སྒྲིག་བྱེད་མཁན་དེ་རྒྱ་ནག་ཆགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ཝང་དབྱི་གི་སྐད་ཆ་ག་རེ་ལབ་རེད་ཟེར་ན་ད་དུས་རབས་21་དེ་ཨ་ནི་ང་ཚོ་ཨེ་ཤི་ཡའི་དེ་འདྲ་གི་ད་ག་ལོ་དེ་འདྲ་གི་སྟོབས་ལྡན་ཡིན་ན་ར་ཨེ་ཤི་ཡའི་དེ་དུས་རབས་རུ་ཆགས་ཡོད་རེད། དེ་འདྲ་སོང་ཙང་དེ་གི་ཚོགས་འདུ་གསུམ་ཆ་ནང་ལ་ཨ་ནི་ང་ཚོ་རྒྱ་གར་དང་རྒྱ་ནག་གཉིས་མཉམ་རུབ་ཀྱི་ཐོག་ནས་ད་དེ་ལས་ཀ་ག་རེ་བྱེད་དགོས་འདུག་ཨ་ནི་སྐད་ཆ་ག་རེ་བཤད་དགོས་འདུག་དེ་བྱེད་དགོས་རེད་ཟེར་བ། ད་དེ་གི་ཤུགས་ལ་ག་རེ་བསྟན་གྱི་རེད་ཟེར་ན་ད་དེ་གི་ཚོགས་པ་ཚང་མ་ནང་ལ་ར་ཤི་ཡ་ཡོད་རེད། ཨ་ནི་ར་ཤི་ཡའི་ངོས་ལ་ར་ཤི་ཡ་ལ་ད་ལྟའི་ཆ་ལ་ཨ་རི་དང་ཡུ་རོབ་ཀྱིས་དཔེ་ཤུགས་ཆེ་བོ་བཀག་ཡ་དང་ཤུགས་ཆེ་བོ་ངོ་རྒོལ་བྱེད་ཡ་རེད་བ། འོ་དེ་ངོ་རྒོལ་དེ་བཀག་ཡ་དེ་ངོ་རྒོལ་དེ་ལ་གང་ལྟར་དེ་ད་ལྟ་ཡུ་རོབ་དང་ཨ་རི་གི་ངོ་རྒོལ་དེ་ལ་ཨ་ནི་ར་ཤི་ཡ་དེ་བཀག་ཡ་རེད་བ། ཨ་ནི་དེ་ར་ཤི་ཡ་ལ་རྒྱབ་སྐྱོར་དེ་ད་རྒྱ་གར་དང་རྒྱ་ནག་གཉིས་ཆ་གིས་བྱེད་དགོས་རེད་ཟེར་དེ་འདྲ་གི་རྣམ་འགྱུར་ཅིག་བསྟན་ཡ་ཆེད་དུ་ཨ་ནི་ད་ལྟའི་ཆ་ལ་རྒྱ་ནག་གིས་དེ་ལབ་ཀྱི་ཡོད་རེད་བ། དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་སྐད་ཆ་ཞིག་ག་རེ་ལབ་ཟེར་ན་ཨ་ནི་ར་ཤི་ཡ་དེ་G20་ནས་མར་ཕུད་དགོས་ཡ་ལབ་ཀྱི་ཡོད་རེད་བ། ད་དམག་རྒྱག་པ་ལ་བརྟེན་བྱས་རེད་བ། འོ་དེ་འདྲ་གི་རྙོག་དྲ་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ད་རྒྱ་ནག་གི་ངོས་ནས་དེ་འདྲ་གི་ད་ རྒྱ་གར་དང་ད་ལྟ་འདི་གི་རྒྱ་ནག་མཉམ་དུ་ཐོག་ནས་རོགས་ལས་ཀ་བྱེད་དགོས་ལ་རེད་བ། ད་རྡོག་རྡོག་ཤུགས་ལ་ག་རེ་ཟེར་ན་ར་ཤི་ཡ་མཉམ་དུ་འགྲོ་བྱས་ཨ་ནི་ཨ་རི་དང་ཡུ་རོབ་ཏག་ཏག་བཟོ་རེད་ཟེར་དེ་འདྲའི་སྐད་ཆ་ཅིག་ད་ཤུགས་ལ་བསྟན་ཤག་རེད་བ། ད་ཡིན་ན་འདི་རྒྱ་གར་བྱེད་དང་མ་བྱེད་ལ་ནི་ང་ཚོ་ཅིག་ལྟ་ཡ་ཆགས་ཀྱི་རེད་བ། ཕལ་ཆེར་བྱེད་དང་བྱེད་ཀྱི་མ་རེད་བ། ཁོ་རྒྱ་གར་ཁོ་རང་གི་ཆབ་སྲིད་ཀྱི་སྐོར་དང་ཁོ་རང་གི་ཡང་དད་པ་དང་ཁོ་རང་གི་བོད་ཀྱི་ཁ་ལོ་ཆབ་སྲིད་འཕོ་འགྱུར་ལྟ་ཡ་མ་གཏོགས་ཨ་ནི་ཕར་ཕྱོགས་རྒྱ་ནག་ག་ལབ་ཡོད་ད་ཁོ་གས་ཉན་གྱི་མ་རེད་བ། དེ་བྱས་ཨ་ནི་ད་མཐའ་མ་དེ་ལ་ག་ལབ་སྙིང་བྲོ་སོང་ལ་ཨ་ནི་ད་ཁ་སང་ད་དེ་གི་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་དེ་ཚུར་རྒྱ་གར་ལ་མ་སླེབས་སྔོན་ལ་ཁོ་ག་པར་འགྲོ་ཟེར་ན་པ་ཀི་སི་ཐན་ལ་འགྲོ་རེད། པ་ཀི་སི་ཐན་ལ་ག་རེ་བྱས་ནས་འགྲོ་རེད་ལབ་ན་ཨ་ནི་དེའི་སྐབས་སུ་ད་དེ་པ་ཀི་སི་ཐན་ལ་དེ་འདྲ་གི IOC ལབ་མཁན་གྱི་ཚོགས་འདུ་ཤུགས་ཆེ་བོ་ཞིག་རེད། ག་རེ་ཟེར་ན་དེ་IOC ལབ་ན་Islamic Organization of Cooperation ལབ་མཁན་ཞིག་ད་ཨི་སི་ལ་མིག་ལབ་ན་ད་ཁ་ཆེ་རྒྱལ་ཁབ་ཚང་མ་མཉམ་དུ་ཟེར་གྱི་དེ་འདྲ་ཚོགས་པ་ཞིག་རེད། ཨ་ནི་དེ་གི་ཚོགས་འདུ་དེ་ཁ་སང་ད་ལྟ་པ་ཀི་སི་ཐན་གྱི་རྒྱལ་ས་ཨི་སི་ལ་མ་བཱད་ལ་ཚོགས་ཡོད་ད་ཚོགས་ཡོད། དེ་ཚོགས་འདུ་གོ་སྒྲིག་བྱེད་མཁན་དེ་ཨ་ནི་པ་ཀི་སི་ཐན་ཆགས་ཀྱི་ཡོད། ཨ་ནི་དེ་ལ་སྐུ་མགྲོན་གཙོ་བོ་ཝང་དབྱི་སྐད་བཏང་རེད་བ། ཨ་ནི་དེའི་སྐབས་སུ་ཝང་དབྱི་ཁྱེད་ངེས་ན་ད་རྒྱ་གར་གྱི་དེ་འདྲའི་མངའ་སྡེ་ད་ལྟ་ཇམ་མུ་ཀ་ཤི་མིར་དེ་ལ་ད་དེ་སྐད་ཆ་བཤད་ཡིན་ན་ར་ཨ་ནི་དེ་རྒྱ་གར་གྱི་བྱེད་སྟངས་རྩ་བ་ཡིན་འགྲིག་ཡ་མ་རེད་སྐད་ཆ་ཞིག་བཤད་རེད་བ། ད་ཁ་སང་རེད་བ། འོ་དེ་ར་སོང་ཨ་ནི་དེ་ལ་གང་ལྟར་ད་དེ་ཆ་ལ་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཇའི་ཤང་ཀར་གྱིས་ཝང་དབྱི་ལ་ཤུགས་ཆེ་བོ་ལབ་ཤག་དེ་བཤད་རྒྱུ་དེ་འགྲིག་ཡ་མ་རེད། ཨ་ནི་ད་ལྟ་འདི་གི་ང་ཚོ་ཇམ་མུ་ཀ་ཤི་མིར་རྙོག་དྲ་འདི་ཨ་ནི་ང་ཚོ་རྒྱ་གར་ནང་སྲིད་མ་གཏོགས་ཨ་ནི་ཕྱི་ལོགས་དང་འབྲེལ་བ་ཡོད་མ་རེད་ཟེར་དེ་འདྲའི་སྐད་ཆ་བཤད་ཤག་རེད་བ། འོ་དེ་བྱས་ད་གང་ལྟར་ག་རེ་ཡིན་ན་མེད་ཁོ་ཚོ་གི་གནད་འགག་དེ་ཚོ་སྒང་ལ་སྐད་ཆ་བཤད་ཤག་ཨ་ནི་དེ་མཉམ་དུ་ང་ཚོ་བོད་པ་གི་སྒང་ལ་སྐད་ཆ་བཤད་རྒྱུ་དེ་འདྲ་གལ་མི་འདུག་རེད་བ། ཕལ་ཆེར་ཤེས་རྟོགས་ཡང་ཁག་པོ་མ་རེད་བ། དེ་བྱས་ཨ་ནི་ད་གང་ལྟར་དེ་རིང་འདི་ལ་ངས་བརྗོད་གཞི་བཞི་ཙམ་ཅིག་སྒང་ལ་སྐད་ཆ་བཤད་ཡིན་རེད་བ། དེ་བྱས་ཨ་ནི་ཡང་ཏོག་ཙམ་རིང་དྲགས་ཡོད་དོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་རྗེས་ལ་ཡང་ཏོག་ཙམ་ག་ལ་རོ། གནས་ཚུལ་འགྱུར་བ་ག་རེ་འདུག་ཨ་ནི་འཕེལ་རིམ་གསར་བ་ག་རེ་སླེབས་ཀྱིན་སླེབས་ངས་བརྙན་ཐུང་བཟོས་ཡིན། ཨ་ནི་ཚང་མས་གཟིགས་རོགས་བྱེད། ལགས་སོ། ཨ་ནི་ཚང་མ་ཐུགས་རྗེ་གནང་། ཨ་ནི་རྗེས་ལ་མཇལ་ཡོང་། ཨ་ནི་ཚང་མ་ལྕགས་པོ་བྱེད།